ཧེ་ལོ། ཁམས་བཟང་། ད་རེས་ཁྱེད་རང་ཚོ་བྱས་ནས་འགྲིག་གི་འདུག་ད་རེས་ངས་བྱས་ནས་དེ་བི་ལེན་ཌར་ནང་བི་ལེན་ཌར་ནང་ལ་དེ་ག་རེ་ཟེར་དགོས། རེན་ཌར་བྱེད་ཡ་ད་དེ་སྣ་ཁ་གསུམ་བཟོ་རེ་ཡོད་པ་བཟོ་རེ་བྱས་དེ། རིལ་ཊའིམ་བཟོ་རེ་བྱས་ཁ་ཐུག་བྱས་ནས་རེན་ཌར་བྱས་བིའུ་པོའིན་ཊི། དེ་ནས་བི་ལེན་ཌར་རེན་ཌར་བྱེད་དུས་ཡང་དེ་དགོས་པ་བྱས། ཡིན་ནའི་དེ་ཚོ་གསུམ་ནང་ལ་ཨ་ནི་སར་ཀལ་རེན་ཌར་བྱས་དེ་དངོས་གནས་འདྲ་བོ་དང་ཌི་ཊེལ་ཚང་མ་དེ་ག་རེ་ཟེར་རེད། དེ་ཚོ་སྟོན་གི་འདུག་ཨ་ནི་སར་ཀལ་རེན་ཌར་བྱེད་དུས་དེ་དགོས་པ་བྱས། དེ་ནས། དེ་ངས་ལ་བིའུ་པོའིན་ཊི་རེན་ཌར་དང་དེ་ནས་བི་ལེན་ཌར་ནང་གི་རེན་ཌར་ག་འདྲ་བྱེད་དགོས་མེད་དེ་དེ་ད་ཕལ་ཆེར་ངོ་སྤྲོད་བཟོ་རེ་ད་དེ་ཞུས་ཚར་བ་བཟོ་རེ་བྱས། དེ་ནས་ད་རེས་ནས་བྱས་ནས་སར་ཀལ་ནང་ལ་ད་རེན་ཌར་དང་སར་ཀལ་གི་དེ་ག་རེ་ཟེར་དགོས་རེད། ནང་ལ་མོ་ཌེལ་བྱེད་དུས་ཙམ་པ་ཊེག་སི་ཨི་མེཇ་དེ། ཚང་མ་དེ་སར་ཀལ་ནང་ལ་མང་ང་བེད་སྤྱོད་བཏང་ཡ་བཟོ་རེད། ཨ་ནི་སར་ཀལ་ནང་གི་དེ་མོ་ཌེལ་བཟོ་འཇོག་ཚང་མ་དེ་གེམ་ཡིན་ད་ད་ཡོད་ཨ་དེ་གེམ་རྩེ་ཡ་བཟོ་རེད། དེ་ཚོ་ནང་ལ་མང་ཆེ་བེད་སྤྱོད་བཏང་གི་འདུག་ཨ་ནི་བིའུ་པོའིན་ཊི་རེན་ཌར་བྱེད་དེ་ད་ཨ་ནི་ཁར་ཊུན་བཟོ་རེད། ད་ཁར་ཊུན་གི་ཚོན་མདོག་བཟོ་རེད། ཁར་ཊུན་གི་ཚོན་མདོག་ཟེར་བ་རེད། ད་ཁར་ཊུན་གི་དེ། བཟོ་ལྟ་ཟེར་བ་ར། ཨ་ནི་དེ་བི་ལེན་ཌར་ནང་ལ་དེ་ཅི་ད་ཡང་དངོས་གནས་ད་དེ་བིའུ་པོའིན་ཊི་ད་དེ་ག་རེ་ཟེར་བིའུ་པོའིན་ཊི་རེན་ཌར་ད་སར་ཀལ་རེན་ཌར་གཉིས་བར་དུ་གི་དེ་ཡང་དེ་ཚོན་མདོག་མ་འདྲ་བཟོ་རེ་བྱས། ཌི་ཊེལ་ཞེ་དྲག་མཐོང་ཡ་མེད་བཟོ་རེ་དེ་བྱས། ཨ་ནི་དེ་ཚོ་དེ་ངོ་སྤྲོད་དེ་འདུག་ཅིག་ཞུ་ཡ་ཡིན། ད་རིང་བྱས་ནས་གཞན་དག་ཨོ་ཡ་ཨོ་ག་པར་འགྲོ་སོང་ད། ཨ་ནི་སར་ཀལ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 ་ན། དང་པོ་ངས་ལ་ཡ་བྱུང་མ་སོང་། ཅ་ལག་འགྲོ་བཞག་སོང་ཡང་། Okay, we go. And then confirmed. Okay, there you go. Set that. ཨོ་ཡ། ད་ལྟ་དངོས་གནས་དེ་བི་ལེན་ཌར་ཁ་དང་པོ་ཕྱེ་དུས་ནས་བྱས་ན་ཁོ་རང་བི་ལེན་ཌར་ནང་བི་ལེན་ཌར་རེན་ཌར་ནང་ལ་བསྡད་ཀྱི་འདུག་དེ་ནས་བྱས་ནས་ཚུར་སར་ཀལ་སྒང་ལ་བརྗེ་པོ་ལོག་སར་ཀལ་སར་ཀལ་ལ་དེའི་སྒང་ལ་ཚུར་བརྗེ་པོ་ལོག་དེ་བི་ལེན་ཌར་བྱས། དེ་ནས་དེ་བིའུ་པོའིན་ཊི་རེན་ཌར། དེའི་ནང་ལ་བིའུ་པོའིན་ཊི་རེན་ཌར་དེ་ཁ་ཐུག་ཏུ་བྱས། དེ་དངོས་གནས་ཀྱི་རིལ་ཊའིམ་བྱས་ནས་དེ་ག་རེ་ཟེར་དུས་ཚོད་བྱེད་དགོས་ཀྱི་མི་འདུག་ལམ་སང་ཁོ་རང་རེན་ཌར་བྱེད་ཆོག་གི་འདུག་འདུག་བྱས་ནས་འགྲིག་གི་འདུག་ཨ་ནི་ཡང་ཌི་ཊེལ་དང་ཞེ་དྲག་པར་རུལ་བཟོ་རེད། ད་དེ་བྱེད་པ་སོང་ན་ཨ་ནི་ཡང་བི་ལེན་ཌར་ནང་ལ་རེན་ཌར་བྱས་ནས་དེ་གང་བྱས། ཨ་ནི་བི་ལེན་ཌར་ནང་ལ་རེན་ཌར་བྱས་ནས་དུ་བྱས་འོ་དེ་དེ་ནས་སར་ཀལ་ལ་ནང་ལ་རེན་ཌར་བྱེད་དུས་ཙམ་པ་ཨ་ནི་དེ་ག་རེ་ཟེར་དུས་ཚོད་མང་ང་འགོར་གི་འདུག་ཡིན་ནའི་ཌི་ཊེལ་མང་པོ་ཡག་པོ་ཞེ་པོ་ཐོན་ཡོང་གི་འདུག་ཌི་ཊེལ་ད་དེ་དངོས་གནས་འདྲ་པོ་ཆགས་ནས། ཨ་ནི་གི་ལཱ་སི་དང་ད་དེ་ཚོ་ཚང་མ་དེ་སར་ཀལ་ནང་ལ་ཡག་པ་ཡོང་གི་འདུག་ག་རེ་རེ་བཟོ་དགོས་ཡིན་ན་འདུག་སེ་བྱས་ནས་ཁ་ལས་ངས་དེ་ཚོ་ཚང་མ་ཌི་ལིཊ་བཏང་བཞག Double click. ཁ་ཆེ། དེ་ཅི་ཆ་ལ་ཤི། བེད་སྤྱོད་ཚང་མ་དེ་ཀམ་པུ་ཊར་གཅིག་སྒང་དང་ཚང་མ་དེ་སྒང་བྱས་དེ་ར། དེ་དེར་འགྲོ་ད་ཁ་ལོག་རེད། ཅིག་ཆགས་ཡོང་གི་འདུག་ད། འདུག་སེ་བྱས་ནས་ད་རེད། ཨ་ལས་ངས་ལ་པི་ལན་ཞིག་ཨ་ནི་དེ་ག་རེ་ག་རེ་རེད་ཅིག་བཟོ་དགོས་མེད་ད་ལྟ། གི་ལཱ་སི་རང་ཅིག་བཟོས་ཤག་གི་ལཱ་སི། Monkey, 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 monkey head. བྱས་དེ་ནས་སི་མུ་ཐི་འཇམ་པོ་བཟོས། དེ་ནས་མེ་ཊལ། གལ་སྲིད་བི་ལེན་ཌར་ནང་ལ་ཕྱིན་ནས་མེ་ཊལ་དེ་འོ་དེ་བེད་སྤྱོད་ཡོང་གི་མི་འདུག་ ཚུར་བེད་སྤྱོད་བཏང་ཡ་ཡོང་གི་མི་འདུག་བྱས་ཙང་དེ་ཡིན་གཅིག་མིན་གཅིག་སེ་གོལ་གང་ལ་ཁོ་རང་ནང་ལ་ཕྱིན་ནས་དེ་ད་ག་ལ་འོ་ར་དེ་ཚོ་ཚོན་མདོག་བཟོ་ཡ་བཟོ་ར་དེ་མེ་ཊལ་དེ་སེ་གོལ་ཁོ་རང་ནང་ལ་ཕྱིན་ནས་འདུག་སེ་བྱས་བཟོས། I think colors, color དེ་འདུག་སེ་བཟོ་ར་བྱས་ནས་བཞག་གོ། ཚོན་མདོག Red monkey head, and then quarter so different glossy. ད་ལྟ་ཞེ་དྲག་མཐོང་འདི་ནང་ལ་རེན་ཌར་བྱེད་དུས་མ་ཤོད་ཅིག་མཐོང་མི་འདུག་བིའུ་པོའིན་ཊི་ནང་ལ་གི་ལ་སི་ད་དེ་ཚོ་མཐོང་གི་མི་འདུག་ཡ་ཨ་ནི། Glass, I think it was 150. I think that's it. འདུག་སེ་དེ་ནས་རེན་ཌར་གང་ཕྱིན་འགྲོ་ཤག་ད་ལྟ་འདི་གི་ལ་སི་ཤེལ་སྦུག་དེ་གར་ས་དེ་ག་རེ་ཟ། དེ་རེད་ར། དེ་ཌི་ཕིལ་ཊར་ལ་ནི་འདུག་སེ་བྱས་དེ་རང་དེ། ཨ་ནི་དེ་གི་ལ་སི་ད་དེ་ཚོ་ཚང་མ་དེ་མེ་ཊལ་དེ་ཅ་ལག་བཟོ་རེད་བ། དེ་བརྗེ་པོ་ལོག་ཡ་བྱས། ཅ་ལག་གི་དེ་གལ་སྲིད་ཤེལ་སྒོ་དང་ཆུ་དང་ད་དེ་ཚོ་བཟོས་ན་དེ་འདི་ཡང་པི་ལེཊ་དང་དེ་ཚོ་ཤེལ་སྒོ་གི་དེ་ཚོ་དེ་བྱས། དེ་ནས་གི་ལ་སི་དེ་ནས་ཡང་དེ་འོད་རྒྱག་ཡ་ཡོད་པའི་བཟོ་རེད། It's like diamond བཟོ་རེད། འོ་དེ་ཌའི་མོན་ཌི་ལབ་རེད། ཌའི་མོན་ཌི་སོང་རེད། མེ་ཤིན་ཌའི་མོན་ཌི་ལབ། འདུག་སེ་བྱས་ནས་ཨ་ནི་ཉི་མ་གང་ན་མི་ཤེས་བྱུང་སོང་། ཉི་མ་དེ་གཅིག་ག and then go to, oh yeah, under the glass. དེ་བི་ལེན་ཌར་དང་བི་ལེན་ཌར་ནང་ལ་ཕྱིན་ཡང་ནོ་ཊེག་སི་ཅར་བྱས་ན་ཡང་དེ་ཡོང་གི་ཡོད་ནམ་གཞན་དེ་གི་ལ་སི་རང་དེ་ཐོན་གི་མི་འདུག་ག་འདྲ་སོང་། Wow. And then དེ་ནས་ལོག་དེ་བརྗེ་པོ་ལོག་དང་པོ་དེའི་སྒང་ལ་ནི་དེ་གཉིས་མ་གཅིག་ཡ་ད་དེ་བི་ལེན་ཌར་དང་དེ་གཉིས་གཅིག་པོ་མ་རེད། ཡང་དེ་ངས་དེའི་སྒང་ལ་ནི་ཨ་ནི་དེ་ཡོད་པ་བཟོས་ནས་དེ་ནས་ག་བ་འགྲོ་ས་དེའི་སྒང་ལ་ཡང་བེག་གྷ་རའུན་ཌི་དེ་སི་ཀའི་ནམ་མཁའ་ཊེག་སི་ཅར་ནམ་མཁའ་གི་རྒྱབ་ལོགས་བར་ཟེར་བ་ར་ད་དེ་འོ་དེའི་སྒང་ལ་ཕར་བརྗེ་པོ་ལོག་ཨེ་འདུག་སེ་བྱས། ད་དེ་རེན་ཌར་དཔེ་རྒྱུན་རིང་པོ་འགོར་གི་འདུག་ག་ལེ་བྱས་ནས་ཡོང་སེར་སེར་སེར་འགྲོ། ད་དེ་དངོས་གནས་ཀྱི་ཌི་ཊེལ་གལ་སྲིད་ད་དངོས་གནས་ཀྱི་ཨ་ནི་མེ་ཤིན་ཡག་པོ་དང་ག་རེ་ལབ་རེད། ཌི་ཊེལ་ཡོད་པ་ཚང་མ་བཟོས་ན་ཨ་ནི་དེ་རེན་ཌར་དེའི་ནང་ལ་བྱས་སེ་གོལ་གང་ལ་བཟོས། མོ་ཌེལ་དང་ག་པར་བཟོས་ནས་ཁྱད་པར་མི་འདུག་ཡིན་ནའི་མེ་ཊལ་དེ་ཅ་ལག་དེ་ཡ། འོ་དེ་མེ་ཊལ་དེ་ཡིན་གཅིག་མིན་གཅིག་སེ་གོལ་གང་ལ་ཡོང་ནས་དེ་ཡོད་པ་བཟོས་ན་མི་ཤེས་ཤེས་ཡོང་གི་མི་འདུག་འོ་དེ་འདྲའི་རེད་ཤག་དེ་ནས་ད་སེ་གོལ་གང་གི་གི་ལ་སི་བཟོ་གི་མ་རེད། ད་གི་ལ་སི་ག་འདྲས་བཟོ་དགོས་མེད་དེ་ཤེལ་སྒོ། འོ་དེ་དེ་འདྲའི་རེད་ཤག་ཨ་ནི་རྒྱུ་མ་བྱས་ཡང་བཀྲ་ཤིས་བདེ་ལེགས།